ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་ད་མུ་མཐུད་ནས་རྒྱབ་བཞིན་པའི་དེ་འདྲ་གི་གནས་ཚུལ། ནང་ལོགས་ནས་ད་ཨ་རི་གི་དྲག་རྒོལ་ཐེངས་གཉིས་པ་ཅིག་ཚབས་ཆེ་བའི་གི་ཨི་རན་གྱི་ཐོག་ལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་9་ལ་གནས་ཚུལ་ཐོན་པ་ལྟ་བུ་ན། གོང་ཞུས་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་དམག་འཁྲུག་ཁྲོད་ནས་ད་ཁ་སང་ཨ་མི་རི་ཀ་གི་དྲག་རྒོལ་ཆེན་པོ་བྱས་པའི་དེ་འདྲ་གི་གནས་ཚུལ་མི་རེད། ད་དེ་གི་རྗེས་ལ་ཨ་རི་གི་ཤར་དུ་ནི་དྲག་རྒོལ་ཆེན་པོ་ཅིག་ཁ་སང་དེ་ལས་ཆེ་ཙམ་ཅིག་དེ་རིང་བྱས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་ཨི་རན་གི་ཐོག་ལ་ཤར་དུ་དྲག་རྒོལ་སྔོན་མ་དེ་ལས་ཆེ་ཙམ་ཅིག་བྱེད་རྒྱུ་ཡིན་ཟེར་ཡ། དེ་གི་རྗེས་ལ་དངོས་སུ་དྲག་རྒོལ་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་ད་རེས་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ཐོག་ནས་བཤད་ཡོང་དུས། ད་གོང་དུ་ཞུས་པ་ནང་བཞིན་གྱི་ཁ་སང་དེ་ལས་དྲག་རྒོལ་ཆེ་ཙམ་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཕ་ནི་གི་དམིགས་བསལ་གྱི་དམག་གི་སྤྱི་ཁྱབ་ཁང་སེན་ཊི་ཀོམ་ལབ་ཡ་འདི་གིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་ཨི་རན་གི་ས་ཆ་ལྷོ་དང་བྱང་གཉིས་ལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནང་ལོགས་ནས་གཙོ་བོ་བྱེད་རྒྱུ་དེ་ཁོ་རང་ཚོ་གི་དམག་གི་ལྟེ་གནས་དང་དེ་བཞིན་གྱི་ནི་གྲུ་གཟིངས་ཀྱི་གྲོང་ཁྱེར། ད་གྲུ་གཟིངས་ཀྱི་གྲོང་ཁྱེར་དེ་ཚོ་ནང་ལོགས་ལ་ཡིན་ན་ད་ལྟ་ཨི་རན་གྱི་དམག་དཔུང་གི་ད་ཆི་ཟེར་གི་གོ་མཚོན་བཞག་ས་ཡིན་ན་རེད། ད་དེ་འདྲ་གི་ཡང་གནས་ཚུལ་མང་པོ་འདྲ་ཅིག་ཆགས་ཡོད་ས་རེད། ད་དེ་ཚོ་འགའ་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདྲ་དཔེ་འདྲ་ཆ་བཞག་པ་ཡིན་ན། ཨི་རན་གྱི་གནམ་དམག་སྲུང་སྐྱོབ་ཀྱི་ད་མ་ལག་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱས་པ་དང་། དེ་བཞིན་གྱི་ཨི་རན་གྱི་འབར་མདེལ་གྱི་ལྟེ་གནས། འཕུར་གྲུ་གི་མཛོད་ཁང་ལྟ་བུ་ལྟེ་གནས། དེ་བཞིན་གྱི་ཨ་ནི་ཀྱི་ད་ལྟ་མེ་འཁོར་འགྲོ་ལམ་གྱི་ཟམ་ཆེན་དེ་འདྲ་གཉིས་ལ་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཟམ་ཆེན་དེ་འདྲ་ཡིན་ན་ཨི་རན་གྱི་བྱང་ཕྱོགས་ལ་ཡོད་པའི་གི་ཟམ་ཆེན་གཉིས་ཡིན་པ་བཤད་འདུག་དེ་གཉིས་ལ་གཏོར་རྒོལ་བཏང་ཡོད་པའི་གི་གནས་ཚུལ་འདུག་ད་གཞན་པ་ཚང་མ་དེ་ཨི་རན་གྱི་ལྷོ་ཕྱོགས་ལ་ཡོད་པའི་གི་ཨ་ནི་དམག་གི་ལྟེ་གནས་དང་ཨ་ནི་ཁོ་རང་ཚོ་གི་གྲུ་གཟིངས་ཀྱི་གྲོང་ཁྱེར། ཡང་ན་མཚོ་ངོས་ལ་ཡོད་པའི་གི་ཁོ་རང་ཚོ་གི་ད་གླིང་ཕྲན་ཆུང་ཆུང་དེ་རེད་ཟེར་གི་རེད་པ། གང་ལྟར་དེ་ཚོ་ལ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་ཚོ་རྒྱག་ས་གི་ས་ཆ་ག་ན་ག་ན་རེད་འདུག་ཟེར་ཙམ་པ། ས་ཆ་དེ་འདྲ་ཡིན་ན་ཅ་བ་ཧ་གྲུ་གཟིངས་ལབ་ཡ་དེ་འདྲ་ཅིག་འདུག་དེའི་རྐྱེན་དེ་བཞིན་གྱི་སི་རིག་ལབ་ཡ་ཅན། དེ་ནས་ད་གནད་འགག་ཆེ་ཤོས་ས་ཆ་ཅིག་བུར་ཤེ་ལབ་ཡ་ཅིག་འདུག་ད་དེ་ཡིན་ན་ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་ལྟེ་གནས་ཀྱི་ཡང་གལ་ཆེན་ཅིག་ཡིན་པ་བཤད་འདུག་དེ་ད་ལྟ་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ལ་གཏོར་སྐྱོན་གང་ཡང་ཐེབས་མེད་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་བསྡད་ཤག་དེ་དང་མཉམ་དུ་ད་ཨི་རན་གྱི་གླིང་ཕྲན་གལ་ཆེན་གཅིག་དེ། གླིང་ཕྲན་གལ་ཆེན་ཟེར་གྱི་མི་འདུག་ད་མཚོ་གྲུ་གཟིངས་ཀྱི་གྲོང་ཁྱེར་གལ་ཆེན་གཅིག་དེ་ཡིན་ན་བར་ད་ཨ་བྷ་སི་ལབ་ཡ་འདིའི་ནང་ལོགས་བྱས་ཡོད་པ། དེ་བཞིན་གྱི་ཁོ་ན་རག་ལབ་ཡ། ད་ས་ཆ་གཙོ་བོ་འདི་ཚོ་ལ་རྒྱབ་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཨ་མི་རི་ཀ་སེན་ཊི་ཀོམ་གྱི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཁོ་རང་ཚོ་གི་དྲག་རྒོལ་ཆེད་དམིགས་བྱེད་རྒྱུ་ཟེར་གྱི་རེད་པ། ད་རྒྱབ་ས་དེ་གཙོ་བོ་དམིགས་གཏད་བྱེད་ས་འདྲ་དེ་ཡིན་ན་སྔོན་མ་ལས་མང་ཟེར་གི་གྲངས་ཀ་ད་ཁ་སང་རྒྱབ་པ་དེ་ལ་ཡིན་ན་དམིགས་གཏད་ད་ཊར་གེ་ཊི་ལབ་ཡ་ཞིག་རེད་པ། དེ་80་ཐམ་པ་ཙམ་རྒྱབ་ཡིན་ཟེར་ཡོད་རེད། ད་དེ་རིང་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་90་ཐམ་པ་ཙམ་ལ་རྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་གི་མཇུག་འབྲས་ནི་ག་རེ་ཡིན་པ་བཤད་ཡོང་དུས་ཟེར་ཙམ་པ། ད་མི་མང་པོ་བསད་རྒྱུ་དང་རྨས་སྐྱོན་བཏང་ཡོད་པའི་གི་གནས་ཚུལ་ཐོན་པ་རེད་མ་གཏོགས་པའི་གི་ཨ་ནི་གྲངས་ཀ་ངེས་ཅན་ག་ཚོད་རེད་ཟེར་རྒྱུ་དེ་ད་ལྟ་གསལ་ཁ་མེད་པ། དེ་འདྲ་ཅིག་དང་མཉམ་དུ་ཨ་ནི་དྲག་རྒོལ་འདི་ཚོ་གི་ཨ་མི་རི་ཀ་བཤད་སྲོལ་བྱས་པ་ཡིན་ན། ད་དྲག་རྒོལ་ཕལ་ཆེ་བ་འདྲ་ཡིན་ན་ཐད་ཀར་ཨ་ནི་ཁོ་རང་ཚོ་གི་ས་ཐོག་ལ་རྒྱབ་ནས་གཏོར་རྒོལ་ཚབས་ཆེན་གཏོང་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་མ་ཟད་པའི་གི་ད་ལྟ་ཨི་རན་སྲིད་གཞུང་རང་གི་གསར་ཁང་ཡོད་རེད་པ། སི་ཊེ་ཊི་མི་ཌི་ཡ་ལབ་ཡ་འདི་གི་གནས་ཚུལ་སྤེལ་བ་ལ་བལྟས་པ་ཡིན་ན། ད་རེས་ཨ་མི་རི་ཀ་གི་ཐེངས་གཉིས་པ་ཨི་རན་གྱི་ལྷོ་ཕྱོགས་ངོས་སུ་ལ་དྲག་རྒོལ་བྱས་པ་ནང་ལོགས་ནས་གཙོ་བོ་བན་ད་ཨ་བྷ་སི་ལབ་ཡ་དེ་དང་བུ་ཤེ་ལབ་ཡ་འདི་ཚོ་ཁུལ་ནས་ཡིན་ན། ད་ལྟ་ཨི་རན་གྱི་དམག་དཔུང་IRGC་ལབ་ཡ་འདི་གི་ཚོགས་མི་དམག་མི་བརྒྱད་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ན་ད་དམག་དཔོན་ཆེན་པོ་དེ་འདྲ་རེད་ག་ཡང་ན་དམག་འོག་རིམ་གྱི་དམག་མི་དེ་འདྲ་རེད་ཟེར་གྱི་དེ་འདྲ་ལས་ཁ་གསལ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་གྱི་ཨ་ནི་ཀྱི་ཛ་དྲག་གནས་ཚུལ་གྱི་ཐོག་ནས་ཨ་རི་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་ཐེངས་གཉིས་པ་དེ་བྱས་པའི་གི་གནས་ཚུལ་དང་། ད་རུང་ཡིན་ན་ཌོ་ནལ་ཊམ་ཕ་གིས་ཨ་ནི་ཨི་རན་གྱི་ཆབ་སྲིད་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ནས་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་ལ་དྲག་རྒོལ་བྱུང་བ་ཡིན་ན། ཨ་ནི་ཀྱི་དེ་ལས་ཀྱང་ཚབས་ཆེ་ཟེར་གི་ད་ ཨ་མི་རི་ཀ་གིས་དྲག་རྒོལ་བྱེད་རྒྱུ་ཟེར་ནས་དེ་འདྲ་གི་ཁོག་པའི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད། གསར་འགྱུར་འགའ་རེ་ནང་ལ་བལྟ་བ་ཡིན་ན། ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བཤད་རྒྱུ་དེ་ད་དེ་འདྲ་གི་དྲག་རྒོལ་དྲག་མོ་བྱེད་ཡོང་དུས་ཨི་རན་དེ་ད་ཡང་བསྐྱར་དུ་གྲོས་མོལ་བྱེད་རྒྱུ་ལ་དཔེ་མི་སྲིད་ཀྱི་ད་འདུན་པ་ཆེན་པོ་ཡོད་ཟེར་ནས་ཡང་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཨི་རན་ཕྱོགས་ནས་བཤད་སྲོལ་གནས་ཚུལ་ལྟ་བ་ཡིན་ན། ཨ་ནི་ཅིག་དེ་འདྲ་གི་ཆི་ཟེར་དགོས་རེད། གྲོས་མོལ་བྱེད་རྒྱུ་གི་འདུན་པ་མེད་པ་མ་ཟད། ད་ཨ་མི་རི་ཀ་གིས་ཨ་ནི་ཅིག་ཁོ་རང་གཉིས་བར་གྱི་ད་གོ་རྟོགས་ཚིག་ཐོག་འདི་རྩིས་མེད་རྡོག་རོལ་གཏོང་གི་རྒྱུ་མཚན་དང་ཨ་མི་རི་ཀ་ལ་ཡིད་ཆེས་བསྐྱར་དུ་བྱེད་མི་བཅུག་པ་དེ་ནི་ཚུར་ལ་བསྡད་ན་ཕར་ལ་རྒྱབ་ཀྱིན་ཟེར་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་ད་ལྟ་ཧ་ཅང་གི་ཛ་དྲག་ཆེན་པོ་ཁོ་གཉིས་བར་གྱི་དམག་འཁྲུག་དེ་བསྐྱར་དུ་སློང་ནས་མུ་མཐུད་ནས་དམག་འཁྲུག་རྒྱག་བཞིན་པ་དེ་ད་ལྟ་བསམ་རྒྱུ་ད་གསར་ཤོས་ལྟ་བ་ཡིན་ན་ཨི་རན་གྱིས་བསྐྱར་དུ་ཕར་ཨ་མི་རི་ཀ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་དང་འབྲེལ་བའི་ཞིབ་ཕྲ་ང་ཚོ་རྗེས་ཕྱོགས་གསར་འགྱུར་ནང་ད་ལྟ་ཡང་གནས་གསར་པ་ཤེས་རྒྱུ་དང་དེ་ཆི་ཟེར་དགོས་རེད་ཅིག་བསམ་བློ་གཏོང་དགོས་ཀྱི་གནས་ཚུལ་ཡང་དེ་འདྲ་མང་པོ་ཅིག་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།